དཔལ་ནཱ་ལེནྡྲའི་དགེ་འདུན་ཚོགས་པའི་ཚོགས་གཙོ་མཆོག་དབུས་པའི་ཚོགས་མི་ཚང་མ་ལོག་ལ། ཨ་ནི་འཚམས་འདྲི་དང་བཅས་ནས་དང་པོ་2019ལོའི་ཕྱི་ཟླ་11པའི་ཚེས་པ་23ཉིན་མོ་དེ་རེད། ད་དང་པོ་ང་ཚོ་སློབ་དཔོན་ཤཱཀྱ་འོད་ཀྱི་རྣམ་ཐར་ནང་ལ་ནས་སྤྱི་ལོའི་དུས་རབས་ག་དུས་བྱོན་ཡོད་མེད་སྐོར་དེ་ད་རྩ་བའི་ས་བཅད་ག་པ་ཡན་ཆད་དེ་ངོ་སྤྲོད་ཞུས་ཟིན་པ་རེད། ད་དང་པོ་ངོ་སྤྲོད་ཞུ་ཡ་དེའི་རྩ་བའི་ས་བཅད་ལྔ། ཡོན་ཤཱཀ་རྣམ་གཉིས་བླ་སློབ་ཡིན་མིན་བཅས་གོང་ལ་དཀར་ཆག་ཡིག་ཐོག་ཕུལ་ཡོད། འོ་དེ་ཡིག་ཐོག་ཕུལ་བ་ནང་བཞིན་བྱས། ད་ཡོན་ཤཱཀ་ཟེར་ལབ་ཡོང་དུས་སློབ་དཔོན་ཡོན་ཏན་འོད་དང་ཤཱཀྱ་འོད་རྣམ་པ་གཉིས་དེ་བླ་མ་དང་སློབ་མའི་བླ་སློབ་ཀྱི་འབྲེལ་བ་ཡོད་དམ་མེད། དེའི་སྐོར་དེ་ངོ་སྤྲོད་ཞུ་ཡ་རེད། ད་དེའི་སྐོར་དེ་སྤྱི་ཡོངས་ཁ་སང་སློབ་དཔོན་ཡོན་ཏན་འོད་ཀྱི་རྣམ་ཐར་ངོ་སྤྲོད་ཞུས་པ་ལས་མདོར་བསྡུས་ཅིག་ཞུས་ཡོད་རེད། དེ་ནས་མདང་དགོང་གི་ས་བཅད་ནང་ལ་ལས་མདོར་བསྡུས་ཞུས་ཡོད་རེད། ད་ཞིབ་ཕྲའི་ས་བཅད་ལོགས་སུ་ཕྱེ་ནས་ད་གཤམ་ལ་མར་ངོ་སྤྲོད་ཞུ་གི་ཡིན། ད་དེ་ཡང་ཐོག་མར་རོང་སྟོན་ཤཱཀྱ་རྒྱལ་མཚན་མཛད་པའི་འཛམ་གླིང་རྒྱན་དྲུག་མཆོག་གཉིས་ཀྱི་བསྟོད་པ་ཐར་པའི་ཐེམ་སྐས་ནང་ལ་ནས་བསྟོད་པ་ཅིག་དྲངས་ནས་ངོ་སྤྲོད་ཞུ་ཡ་བྱས། ད་རོང་སྟོན་ཤཱཀྱ་རྒྱལ་མཚན་མཆོག་དེ་1367ལོ་ལ་སྐུ་འཁྲུངས་ནས་1449ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་རྒྱན་དྲུག་མཆོག་གཉིས་ཀྱི་བསྟོད་པའི་ཁུངས་འདི་ད་ལྟ་རོང་སྟོན་གྱི་གསུང་འབུམ་པོད་ཀ་པ། སི་ཁྲོན་མི་རིགས་དཔེ་སྐྲུན་ཁང་ནས་2008ལོ་ལ་པར་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་206གི་ནང་ལོགས་ལ་བསྟོད་པ་དེ་ལ་ཡང་། རྣམ་དག་ཚུལ་ཁྲིམས་དག་པའི་ཁྱོན་ཡངས་སུ། བསྡུ་བའི་དོན་རྟོགས་བློ་གྲོས་པད་མོ་རྒྱས། འོད་ཀྱི་མིང་གི་མཐའ་ཅན་རྣམ་གཉིས་ལ། རབ་ཏུ་དང་བའི་བློ་ཡིས་གུས་ཕྱག་འཚལ། འོ་ད་ཚུལ་ཁྲིམས་རྣམ་པར་དག་པའི་ཨ་ནི་ཁྱོན་ཧ་ཅང་ཡངས་པོའི་ནང་ལོགས་ལ་གང་ལྟར་བསྡུ་བའི་གཞུང་གི་དོན་རྟོགས་པ། རྟོགས་པ་ཙམ་མ་ཟད་བློ་གྲོས་ཀྱི་པད་མོ་རྣམ་པར་རྒྱས་པ། འོ་ད་དེའི་ཐོག་ནས་ཨ་ནི་འོད་ཀྱི་མིང་ཅན་ཟེར་དུས་ཤཱཀྱ་འོད་དང་ཡོན་ཏན་འོད་ཟེར་བྱས་འོད་ཀྱི་མིང་གི་མཐའ་ཅན་གྱི་སློབ་དཔོན་ཡོན་ཤཱཀ་རྣམ་པ་གཉིས་ལ་ཡང་ཨ་ནི་རབ་ཏུ་དང་བའི་ཨ་ནི་བློ་ཡིས་གུས་པ་ཆེན་པོས་ཕྱག་འཚལ་ལོ་གསུངས་པ་ནང་བཞིན། ད་འོད་ཀྱི་ཨ་ནི་མིང་གི་མཐའ་ཅན་རྣམ་པ་གཉིས་དེ་གོང་ལ་ཞུས་པ་ནང་བཞིན་སློབ་དཔོན་ཡོན་ཏན་འོད་དང་ཤཱཀྱ་འོད་རྣམ་པ་གཉིས་དེ་རེད། ད་ཁོང་རྣམ་པ་གཉིས་དེ་བླ་མ་དང་སློབ་མའི་འབྲེལ་བ་ཡོད་དམ་མེད། དུས་རབས་གཅིག་ལ་བྱུང་མ་བྱུང་དེའི་སྐོར་དེ་གཤམ་ལ་ངོ་སྤྲོད་ཞུ་ཡ་བྱས། ད་དེ་ལ་ཡང་ཐོག་མར་ང་ཚོ་བུ་སྟོན་ཐམས་ཅད་མཁྱེན་པ་རིན་ཆེན་གྲུབ་ཀྱིས་མཛད་པའི་བུ་སྟོན་ཆོས་འབྱུང་ནང་ལ་གསལ་བ་གཞིར་བཞག་བྱས་པ་ཡིན་ན། ད་བུ་སྟོན་ཐམས་ཅད་མཁྱེན་པ་མཆོག་དེ་1290ལོ་ལ་སྐུ་འཁྲུངས་ནས་1364ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ཨ་ནི་བུ་སྟོན་ཆོས་འབྱུང་གི་ཁུངས་འདི་ད་ལྟ་ཀྲུང་གོའི་བོད་ཀྱི་ཤེས་རིག་དཔེ་སྐྲུན་ཁང་ནས་91ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་ཨ་ནི་166གི་ནང་ལོགས་ལ་ཡོན་ཤཱཀ་རྣམ་པ་གཉིས་བླ་སློབ་ཡིན་མིན་གྱི་སྐོར་ལ་ཡང་དེ་གསུང་གི་འདུག་ཨ་ནི་དེའི་སློབ་མ་གསུངས་བྱས། ད་དེའི་སློབ་མ་གི་ད་དེ་འདྲ་འཇུག་སུ་འཇུག་ཡུལ་དེ་སློབ་དཔོན་ཡོན་ཏན་འོད་རེད། སློབ་དཔོན་ཡོན་ཏན་འོད་ཀྱི་སློབ་མ་ཤཱཀྱ་འོད་ཡིན་ཟེར་བ་དེ་བདེན་པ་མ་རེད། བདེན་པ་མ་ཡིན་པའི་ཁུངས་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། སློབ་དཔོན་ཤཱཀྱ་འོད་རང་ཉིད་ཀྱིས་མཛད་པའི་ཨ་ནི་བསྡུ་བ་འོད་ལྡན་ནང་ལ་དེ་ལུང་དྲངས་ཤག་ད་བསྡུ་བ་འོད་ལྡན་དེ་ད་ང་ཚོ་བསྟན་འགྱུར་དཔེ་བསྡུར་མ་བསྡུ་བ་པོད་ཤ་ཤུ་ཤུ། དེབ་ཨང་གྲངས་93པ་དེའི་ཤོག་གྲངས་49འི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ལབ་པ་ཡིན་ན། དེའི་ནང་ལོགས་ལ་བདག་གི་མཁན་པོ་མང་ག་དྷ་ནི་རྒྱན་དུ་གྱུར་པ་གྲགས་ཐོབ་པ། བསོད་ནམས་གྲགས་པ་ལས་ནི་བདག་གིས་མཉན་ནས་རང་གི་བསྡུ་བའི་ཆོ་ག་ཡི། རྣམ་པར་བཤད་དེ་གསུམ་རིག་རྣམས་ཀྱི་བཤད་པའི་ཕྱོགས་ཀྱི་གཞི་རྩས་བསྟན་པ་ཡིན་ཞེས། དེ་ཅིག་ལུང་དྲངས་ཡོད་རེད། ད་བདག་གི་མཁན་པོ་མང་ག་དྷ་ནི་ཟེར་དེ་དང་ཡང་འགའ་ཤས་ཀྱི་ནང་ལོགས་ལ་བསྟན་འགྱུར་རང་ལ་ཡང་བདག་གི་མཁན་པོ་ས་མ་དར་ཏ། ས་མ་ཏ་དར་ལབ་ཤག་ས་མ་ཏ་དར་ཟེར་དེ་དཔལ་ལྡན་ཟླ་བ་གྲགས་པའི་འཁྲུངས་ཡུལ་ཡིན་པ་ལ་སོགས་པ། འོ་ད་དེའི་ཁུངས་དེ་དུས་རྒྱུན་གཞུང་ལ་ལོ་རྒྱུས་ཁག་ཏུ་ནོར་གསུང་གི་འདུག་ད་མང་ཆེ་ན་ལ་མང་ག་དྷ་ནི་ཟེར། མང་ག་དྷ་དེ་དབུས་འགྱུར་འཆང་རྡོ་རྗེ་གདན་ཕྱོགས་ལ་རེད་བ། ད་གང་ལྟར་ཚིག་འདིའི་ནང་ལོགས་ལ་གསལ་བ་ཅིག་རེད། དེ་ནང་བཞིན་གྱི་ད་ལྟ་བླ་མ་དང་ནི་རིང་ནས་བཞུགས་པ་གྲགས་པས་རྣམ་པར་མཁས་པའི་ཞི་བ་འོད་ཀྱི་བདག་དྲན་པས་དགོངས་པར་མཛད་པར་གྱུར་ཅིག་སྙམ་ནས་བདག་གིས་འགྲེལ་པ་དོན་གསལ་བྱས་པ་ཡིན་ཞེས་གསུངས་པ་དེ་ཚོའི་ལུང་དྲངས་བྱས་མདོར་བསྡུས་པ་ཡིན་ན། སློབ་དཔོན་བསོད་ནམས་གྲགས་པ་དང་ཞི་བ་འོད་གཉིས་ཀྱི་ཨ་ནི་སློབ་མ་ཡིན་པ་གསུངས་བཞག་ཨ་ནི་དེའི་སློབ་མ་ཤཱཀྱ་བཤེས་གཉེན་ཡིན་པ་ཨ་ནི་འགྲེལ་པ་སུམ་བརྒྱ་པའི་ནང་ལོགས་ལ་གསལ་ཡོད་རེད། དེ་འདྲ་ཡིན་དུས་སློབ་དཔོན་ཤཱཀྱ་འོད་ཀྱིས་ཨ་ནི་སུམ་བརྒྱ་པ་དང་དེའི་འགྲེལ་པ་འོད་ལྡན་མཛད་པ་རེད། དེ་ནང་བཞིན་གྱི་བསྡུ་བའི་མདོ་ལ་ཡང་ཨ་ནི་ཆོས་ཀྱི་བཤེས་གཉེན་གྱིས་ད་ལྟ་རྒྱ་ཆེར་འགྲེལ་མཛད་པ་རེད། དེ་ལ་ཡང་སློབ་དཔོན་ཡོན་ཏན་འོད་ཀྱི་སློབ་མ་ཨ་ནི་ཁ་ཅིག་གིས་འདོད་ཀྱི་ཡོད་རེད། ཨ་ནི་ཤཱཀྱ་འོད་ཀྱི་སློབ་མ་སློབ་དཔོན་སེང་གེ་གདོང་ཅན། ཨ་ནི་སེང་གེ་གདོང་ཅན་གྱི་སློབ་མ་ཛི་ན་མི་ཏྲ་ཡིན་ཟེར་བ་དེ་ཚོ་ཡང་ཨ་ནི་བརྟག་དཔྱད་བྱེད་དགོས་ཡག་གི་གནས་ཡོད་རེད་གསུངས་པ་ནང་བཞིན། གང་ལྟར་སློབ་དཔོན་ཤཱཀྱ་འོད་རང་ཉིད་ཀྱིས་མཛད་པའི་བསྡུ་བ་འོད་ལྡན་གྱི་ནང་ལོགས་ལ། ཨ་ནི་སློབ་དཔོན་བསོད་ནམས་གྲགས་པ་དང་ཞི་བ་འོད་གཉིས་ཀྱི་སློབ་མ་ཡིན་པ་གསུངས་པ་མ་གཏོགས་ཡོན་ཏན་འོད་ཀྱི་སློབ་མ་ཡིན་པ་ཨ་ནི་གསུངས་མི་འདུག་ཟེར་ཡག་གི་རྒྱུ་མཚན་གཅིག་དེ་རེད། ཡང་དེ་ནས་འཇམ་དབྱངས་མཁྱེན་རབ་རྒྱ་མཚོ། ད་མཚན་གཞན་དག་དེ་འཇམ་དཔལ་བཞད་པའི་རྡོ་རྗེས་མཛད་པའི་ཨ་ནི་འཕགས་ཡུལ་མཁས་པའི་དབང་ཕྱུག་འཛམ་གླིང་རྒྱན་དྲུག་མཆོག་གཉིས་ཀྱི་ད་རྟོགས་བརྗོད་ངོ་མཚར་སྙན་ངག་གསེར་གྱི་ཉག་ཐག་ལ་བསྟར་བའི་བསྟོད་པ་རྨད་བྱུང་ནོར་བུའི་ཕྲེང་བ་བློ་གསལ་མགུལ་རྒྱན་གྱི་ནང་ལོགས་ལ་དེ་འདྲ་ཞིག་གསུངས་ཀྱི་འདུག་ད། ཀུན་དགའ་འཇམ་དབྱངས་མཁྱེན་རབ་རྒྱ་མཚོ་མཆོག་དེ་1901ལོ་ལ་སྐུ་འཁྲུངས་ནས་1959ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་བསྟོད་པ་དེ་ད་ལྟ་ཇོ་ནང་མདོ་སྔགས་རིག་པའི་དཔེ་ཚོགས་པོད་26པ་ཟི་ཁྲོན་མི་རིགས་དཔེ་སྐྲུན་ཁང་ནས་2009ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་བཞི་པ་ནས། འཕགས་ཡུལ་ནཱ་ལེནྡྲ་ཡི་སློབ་དཔོན་མཆོག། བསོད་ནམས་གྲགས་པའི་མཚན་ལས་རབ་ཏུ་བྱུང་། གྲགས་པའི་མཆོག་གྱུར་ཞི་བ་འོད་བསྟེན་ནས། མཁས་ཚུལ་གསུམ་གྱི་ནོར་འཛིན་ཁྱབ་ཅིང་གླེང་། ཞེས། འོ་ད་ཚིགས་བཅད་པ་འདིའི་ནང་ལོགས་ལ། རྒྱ་གར་འཕགས་པའི་ཡུལ་གྱི་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་སློབ་དཔོན་མཆོག་ཏུ་གྱུར་པ་ཨ་ནི་མཁན་པོ་བསོད་ནམས་གྲགས་པའི་དྲུང་ནས་ཨ་ནི་སློབ་དཔོན་ཤཱཀྱ་འོད་རབ་ཏུ་བྱུང་བ་རེད། དེ་ནང་བཞིན་གྱི་གྲུབ་པའི་མཆོག་ཏུ་གྱུར་པ་སློབ་དཔོན་ཞི་བ་འོད་དགེ་བའི་བཤེས་གཉེན་ལ་བསྟེན་ནས་ཨ་ནི་ད་ལྟ་མཁས་ཚུལ་གསུམ་གྱི་ནོར་འཛིན་ཁྱབ་པ་རེད་ཅེས་རྒྱ་གར་འཕགས་པའི་ཡུལ་ལ་ཡོངས་སུ་གླེང་གི་ཡོད་རེད་གསུངས་ཡ་དེ་གཅིག་རེད། དེ་འདྲ་ཡིན་དུས་ད་དེ་ནང་བཞིན་གྱི་ད་ལྟ་རྒན་མཁན་པོ་གྲགས་པ་རྒྱལ་མཚན་གྱིས་མཛད་པའི་མཉམ་མེད་ཤཱཀྱའི་རྒྱལ་པོ་དང་ཨ་ནི་འཛམ་གླིང་མཛེས་བྱེད་རྒྱན་དྲུག་མཆོག་གཉིས་ཀྱི་རྟོགས་པ་བརྗོད་པ་ད་ལྟ་ལྷ་ཡི་དཔག་བསམ་ལྗོན་ཤིང་གི་ནང་ལོགས་ནས་སློབ་དཔོན་ཡོན་ཏན་འོད་ཀྱི་རྟོགས་བརྗོད་ཀྱི་སྐབས་ད་རྟོགས་བརྗོད་དེ་ཡལ་འདབ་བརྒྱད་པ་དེ་རེད། དེའི་ནང་ལོགས་ལ་ག་རེ་གསལ་ཡོད་རེད་ཟེར་བ་ཡིན་ན། ད་འདི་མཛད་པ་པོ་ད་ལྟ་རྒན་མཁན་པོ་གྲགས་པ་རྒྱལ་མཚན་མཆོག་དེ་1762ལོ་ལ་སྐུ་འཁྲུངས་ནས་1835དང་37འདི་གཉིས་གང་རུང་ཅིག་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་རྟོགས་བརྗོད་ཀྱི་ཁུངས་དེ། རྟོགས་བརྗོད་ལྷ་ཡི་དཔག་བསམ་ལྗོན་ཤིང་ཟེར་གྱི་པོད་ཀ་པ་དེ་རེད། དེའི་དཔེ་རིང་པར་མའི་ཤོག་གྲངས་དང་པོའི་མདུན་ཤོག་ཨ་ནི་ཡིག་འབྲེལ་དང་པོ་ནས། སློབ་དཔོན་དེ་ནི་ནཱ་ལེནྡྲར། མཁན་པོ་བསོད་ནམས་གྲགས་པ་ལས། བསྙེན་པར་རྫོགས་ཤིང་ཞི་བ་འོད། བསྟེན་ནས་སྡེ་སྣོད་གསུམ་ལ་སྦྱངས་ཟེར། འོ་ད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཡང་མཁན་པོ་བསོད་ནམས་གྲགས་པའི་དྲུང་ནས་ཨ་ནི་བསྙེན་རྫོགས་དགེ་སློང་གི་སྡོམ་པ་ཞུས། སློབ་དཔོན་ཞི་བ་འོད་དགེ་བའི་བཤེས་གཉེན་ལ་བསྟེན་ནས་ཨ་ནི་སྡེ་སྣོད་གསུམ་ལ་ཡང་སྦྱངས་པ་རེད་ཅེས་གསུངས་པ་ནང་བཞིན། དེ་དང་མཐུན་པ་གཅིག་འདི་ད་ལྟ་ཀུན་མཁྱེན་པདྨ་དཀར་པོས་མཛད་པའི་ཨ་ནི་ཀུན་མཁྱེན་ཆོས་འབྱུང་བསྟན་པའི་པདྨ་རྒྱས་པའི་སྙན་ཤལ་ནང་དེ་འདྲ་གསུངས་ཤག་ད་ཀུན་མཁྱེན་པདྨ་དཀར་པོ་མཆོག་དེ་1527ལོ་ལ་སྐུ་འཁྲུངས་ནས་1592ལོ་ལ་དགོངས་པ་རྫོགས་པ་རེད་པ། ཁོང་གིས་མཛད་པའི་ཆོས་འབྱུང་ཨ་ནི་བསྟན་པའི་པདྨ་རྒྱས་པའི་སྙན་ཤལ་འདི་གསུང་འབུམ་པོད་ཀ་པ་དང་ཁ་པ་དེའི་དཔེ་རིང་གི་ཤོག་གྲངས་1973ལོ་ལ་པར་སྐྲུན་ཞུས་པའི་དེའི་ཤོག་གྲངས་ཀྱི་དེ་རེད། ཤོག་གྲངས་55འི་རྒྱབ་ཤོག་ཡིག་འབྲུ་བདུན་པ་དཔེ་རིང་གི། འོ་དེའི་ནང་ལོགས་ལ་ཨ་ནི་སློབ་དཔོན་ཤཱཀྱ་འོད་དེ་འོད་ལྡན་ལས་གསུངས་ཤག་འདུལ་བ་འོད་ལྡན་ཤཱཀྱ་འོད་རང་ཉིད་ཀྱིས་མཛད་པའི་འོད་ལྡན་ད་ཅི་གོང་ལ་ཞུས་པ་ནང་བཞིན་བསྟན་འགྱུར་དཔེ་མཛོད་མའི་འདུལ་བ་པོད་ཞལ་ཤུལ་ཞུ། དེབ་ཨང་གྲངས་93པ་དེའི་ཤོག་གྲངས་48ནང་ལ་གསལ་བ་འདི་ལུང་དྲངས་གནང་ཡོད་རེད། དེའི་ནང་ལ་ད་ཅི་གོང་ལ་ཞུས་པ་ནང་བཞིན། བདག་གི་མཁན་པོ་མ་ག་དྷ་ནས། གྱེན་དུ་གྱུར་པ་གྲགས་ཐོབ་པ། བསོད་ནམས་གྲགས་པ་ལས་ནི་བདག་གིས་རྙེད་ནས། རང་གི་འདུལ་བའི་ཆོ་ག་ཡིས། རྣམ་པར་ཤེས་ཏེ་གསུམ་རིག་སྔགས་ཀྱི། བཤད་པའི་ཕྱོགས་ཀྱི་གཞི་རྩ་བསྟན་པ་ཡིན་ཟེར་དེ་ལྟར་རེད། དེ་ནང་བཞིན་གྱི་གཞན་ཡང་། ཨ་ནི་བླ་མ་དང་ནི་རིང་ལ་བཞུགས་པ། རྣམ་པར་བྱང་བ་ཞི་བའི་འོད་ཀྱིས་བདག། དྲན་པས་དགོངས་པར་མཛད་པར་གྱུར་ཅིག་སྙམ་ནས། བདག་གིས་འགྲེལ་པ་དོན་གསལ་བྱས་པ་ཡིན་ཞེས། འོ་ད་གཞུང་གཉིས་པོ་འདི་མཛད་ནས་དེའི་ནང་ལོགས་ནས་སློབ་དཔོན་བསོད་ནམས་གྲགས་པ་དང་སློབ་དཔོན་ཆེན་པོ་ཞི་བ་འོད་ཀྱི་སློབ་མ་ཡིན་པ་བཤད་པ་མ་གཏོགས་སློབ་དཔོན་ཡོན་ཏན་འོད་ཀྱི་སློབ་མ་ཡིན་པ་གསུངས་མི་འདུག་དེ་ནང་བཞིན་གྱི་ད་ལྟ་གནའ་ཤན་གྱི་ནང་ལོགས་ལས་ཨ་ནི་ཞི་བའི་འོད་དེའི་སློབ་མ། ཨ་ནི་དེའི་སློབ་མ་སློབ་དཔོན་ཤཱཀྱ་བཤེས་གཉེན་དེ་ད་ལྟ་རྣལ་འབྱོར་རྒྱུད་ལ་མཁས་པ་གསུམ་དུ་བགྲངས་པའི་ནང་ལོགས་ནས་སློབ་དཔོན་ཤཱཀྱ་བཤེས་གཉེན་རེད། དེ་ནང་བཞིན་སློབ་དཔོན་ཀླུ་སྒྲུབ་ཀྱི་གདན་ས་མཛད་མཁན་དེ་མ་རེད། ཤཱཀྱ་འོད་ཀྱིས་ད་ལྟ་འདུལ་བ་སུམ་ཅུ་པ་རྩ་འགྲེལ་མཛད་པ་རེད། དེ་ནས་སློབ་དཔོན་ཡོན་ཏན་འོད་ཀྱི་སློབ་མ་ད་ལྟ་ཆོས་ཀྱི་བཤེས་གཉེན་གྱིས་འདུལ་བ་རྒྱ་ཆེར་འགྲེལ་པ་མཛད་པ་རེད། དེ་ནང་བཞིན་གྱི་དགེ་ཆུང་གི་འགྲེལ་པ་ཨ་ནི་ཚིག་གསལ་མཛད་པ་པོ་དང་གཅིག་ཡིན་པ་རེད། དེ་ནང་བཞིན་གྱི་ཤཱཀྱ་འོད་ཀྱི་སློབ་མ་ད་ཅི་གོང་ལ་ཞུས་པ་ནང་བཞིན་སེང་གེ་གདོང་ཅན། ཨ་ནི་དེ་ནང་བཞིན་གྱི་དེའི་སློབ་མ་ད་ལྟ་ཁ་ཆེ་མཁན་པོ་ཛི་ན་མི་ཏྲ་རེད་ཅེས་བྱུང་བ་ནང་བཞིན་ག་ད་མདོར་བསྡུས་པ་ཡིན་ན་སློབ་དཔོན་ཤཱཀྱ་འོད་ཀྱི་སློབ་མ་བསོད་ནམས་གྲགས་པ་དང་། ག་རེ་ཟ། སློབ་དཔོན་ད་ལྟ་ཤཱཀྱ་འོད་ཀྱི་སློབ་མ་བསོད་ནམས་གྲགས་པ་དང་ཞི་བ་འོད་གཉིས་ཡིན་པ་ཨ་ནི་གསལ་པོ་གསུངས་པ་ཡིན་པ་ཡིན་ནའི་གང་ལྟར་ཡོན་ཏན་འོད་ཀྱི་ཨ་ནི་དངོས་སློབ་ཡིན་པ་གསུངས་མི་འདུག་ཡང་དེ་ནས་ད་ལྟ་བཙུན་པ་དཀོན་མཆོག་འཇིགས་མེད་དབང་པོས་མཛད་པའི་རྒྱན་དྲུག་མཆོག་གཉིས་ཀྱི་བསྔགས་པ་ནང་དེ་འདྲ་ཅིག་གསུང་གི་འདུག་ད་བཙུན་པ་དཀོན་མཆོག་འཇིགས་མེད་དབང་པོ་མཆོག་དེ་1728ལོ་ལ་སྐུ་འཁྲུངས་ནས་1791ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་རྒྱན་དྲུག་མཆོག་གཉིས་ཀྱི་བསྔགས་པ་དེ་ད་ལྟ་བཙུན་པ་དཀོན་མཆོག་འཇིགས་མེད་དབང་པོའི་གསུང་འབུམ་པོད་ཉ་པ། གསུང་འབུམ་པོད་ཐོར་བུ་དེ་རེད། དེའི་དཔེ་རིང་གི་ཤོག་གྲངས་དང་པོའི་མདུན་ཤོག་ཡིག་འབྲུ་དང་པོ་ནས། རྣམ་དག་ཚུལ་ཁྲིམས་རྩ་བ་རབ་ཏུ་བརྟན། ཆོས་འདུལ་ཡལ་ག་སྟོང་ཕྲག་གཡོ་བ་ཡི། མི་ཟད་འཆད་རྩོད་གདུང་བ་ཀུན་འཕྲོག་པ། མཁས་མཆོག་ཤཱཀྱ་འོད་ལ་ཕྱག་འཚལ་ལོ། གསུངས་པ་ནང་བཞིན་འོ་ད། མཁས་པའི་མཆོག་ཏུ་གྱུར་པ་སློབ་དཔོན་ཤཱཀྱ་འོད་ཀྱིས་མཛད་པའི་དགེ་ཚུལ་གྱི་ཚིག་ལེའུར་བྱས་པ། ཨ་ནི་སུམ་ཅུ་པའི་རྣམ་པར་བཤད་པའི་མཇུག་བྱང་གི་ནང་ལོགས་ལས་དེ་འདྲ་ཅིག་གསུང་གི་འདུག་ད་མཇུག་བྱང་འདི་ང་ཚོ་རྒྱ་གཞུང་ཡིན་པས་ད་རྒྱ་གཞུང་ནང་ལས་ད་བསྟན་འགྱུར་དཔེ་མཛོད་མའི་འདུལ་བ་པོད་ཞལ་ཤུལ་ཞུ། དེབ་ཨང་གྲངས་93པ་འདིའི་ཤོག་གྲངས་701གི་ནང་ལོགས་ལ། སློབ་དཔོན་ཤཱཀྱ་འོད་རང་ཉིད་ཀྱིས་འདི་གསུངས་ཤག་བདག་ཉིད་སློབ་དཔོན་ཟླ་ཤེལ་དོན་གྱི་བསྟན་བཅོས་མཁྱེན་པའི་རིན་ཆེན་འབྱུང་གནས་བཞེད་གཞུང་དག་ཐོས་ནས་ཡོན་ཏན་འོད་ཀྱིས་སྦྱར་བའི་བསྟན་བཅོས་རྣམ་པར་ཕྱེ་བ་ལས་ནི་བརྟེན་ནས་ཀྱང་། བདག་ཉིད་ནུས་པའི་རྣམ་པར་འཕྲུལ་བའི་སློབ་མ་ལ་ཕན་རྣམ་པར་བཤད་པ་བྱས་པ་ལས། བདག་གིས་བསོད་ནམས་བསགས་དེས་འགྲོ་བ་ཡོན་ཏན་གཏེར་མཆོག་སངས་རྒྱས་གོ་འཕང་ཐོབ་པར་ཤོག་གསུངས་པ་ནང་བཞིན་གང་ལྟར་སློབ་དཔོན་ཡོན་ཏན་འོད་ཀྱིས་སྦྱར་བའི་ཨ་ནི་བསྟན་བཅོས་དེ་ཚོ་ལ་ཡང་ཨ་ནི་སློབ་དཔོན་ཤཱཀྱ་ཐུབ་པ་རང་ཉིད་ཀྱིས་ཁུངས་བསྟན་པ་གསུངས་རེད། དེ་ནང་བཞིན་ཆོས་རྗེ་བསོད་ནམས་གྲགས་པས་མཛད་པའི་འདུལ་བའི་ཆོས་འབྱུང་ནང་ལ་ཆ་བཞག་པ་ཡིན་ན་ད་ཆོས་རྗེ་བསོད་ནམས་གྲགས་པ་མཆོག་དེ་1478ལོ་ལ་སྐུ་འཁྲུངས་ནས་1554ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་འདུལ་བའི་ཆོས་འབྱུང་གི་ཁུངས་དེ་ད་ལྟ་བོད་ཀྱི་དཔེ་མཛོད་ཁང་ནས་75ལོ་ལ་པར་བཤུས་པའི་དེབ་གཟུགས་ཀྱི་ཤོག་གྲངས་24ནང་ལ་དེ་གསུངས་ཤག་ཁ་ཅིག་ཡོན་ཏན་འོད་ཀྱི་སློབ་མ་ཤཱཀྱ་འོད་ཡིན་ཟེར་ཀྱང་ཁོང་རང་གི་གཞུང་ལས་མཁན་པོ་བསོད་ནམས་གྲགས་པ་དང་ཞི་བ་འོད་གཉིས་ལ་ཐུག་ཅེས་འབྱུང་གི། ཡོན་ཏན་འོད་ལ་ཐུག་པ་བཤད་པ་མ་བྱུང་། ད་གོང་ལ་ལུང་མང་པོ་དྲངས་པ་གཅིག་པ་རེད། བཤད་པ་མ་བྱུང་། འདི་ཡི་དགེ་ཚུལ་གྱི་བསླབ་བྱ་གཙོ་བོར་བཏོན་པ་སུམ་བརྒྱ་པ་དང་དེའི་རང་འགྲེལ་འོད་ལྡན་མཛད། དེའི་སློབ་མ་དགེ་སློང་གདོང་པ་ཅན། སེང་གེ་གདོང་ཅན་ཟེར་དེ་རེད། གདོང་པ་ཅན། དེའི་སློབ་མ་དཱ་ན་ཤི་ལ། དེའི་སློབ་མ་ཛི་ན་མི་ཏྲའོ་ཟེར། འོ་དེ་གསུངས་པ་ནང་བཞིན་བྱས་གང་ལྟར་སློབ་དཔོན་ཡོན་ཏན་འོད་དེ་མཁས་མཆོག་དབྱིག་གཉེན་གྱི་སློབ་མ་འདུལ་བ་རང་ལས་མཁས་པ་དེ་ཡིན་པ་ཡིན་ཙང་གང་ལྟར་བླ་སློབ་གཉིས་དེ་དུས་རབས་ལྔ་པ་དང་དུས་རབས་དྲུག་པའི་དུས་འགོར་བྱུང་བ་ཅིག་ཆགས་ཀྱི་ཡོད་རེད། དེའི་རྗེས་ལ་ཡང་དུས་རབས་བདུན་པའི་སྟོད་ལ་ཡང་ཨ་ནི་དཔལ་ལྡན་ཟླ་བ་གྲགས་པ། ཨ་ནི་དུས་རབས་བདུན་པའི་སྨད་ལ་སྨད་དང་ཨ་ནི་དུས་རབས་བརྒྱད་པའི་དུས་འགོ་ལ་ཡང་ད་ལྟ་དཔལ་ལྡན་ཆོས་གྲགས་བྱོན་པ་རེད། ཨ་ནི་སྐབས་དེ་དུས་སློབ་དཔོན་ཆོས་ཀྱི་བཤེས་གཉེན་རྒྱ་གར་འཕགས་པའི་ཡུལ་ལ་ཕེབས་ཡ། ཨ་ནི་ཆོས་ཀྱི་བཤེས་གཉེན་གྱི་སྐུ་ཚེའི་སྨད་ལ་ཡང་ཨ་ནི་སློབ་དཔོན་ཤཱཀྱ་འོད་ཀྱི་བླ་མ་བསོད་ནམས་གྲགས་པ་དང་ཞི་བ་འོད་གཉིས་བྱོན་པ་རེད། བྱོན་པ་ནང་བཞིན་བྱས་ཨ་ནི་ཁོང་གཉིས་ཀྱི་སློབ་མ་ད་ལྟ་ངོ་སྤྲོད་ཞུ་ཡ་སློབ་དཔོན་ཤཱཀྱ་འོད་དང་། སློབ་དཔོན་ཤཱཀྱ་འོད་ཀྱི་སློབ་མ་ད་ལྟ་ཤཱཀྱ་བཤེས་གཉེན་བྱོན་པ་རེད། ཤཱཀྱ་བཤེས་གཉེན་དེ་སྤྱི་ལོའི་དུས་རབས་བརྒྱད་པ་ལ་ཡང་ཨ་ནི་མཁན་ཆེན་ཞི་བ་འཚོའི་སྐུ་དུས་ལ་བྱོན་པ་ཅིག་ཡིན་པ་ཡིན་ཙང་རྒྱུ་མཚན་དེ་ཚོ་ལ་བརྟེན་ནས་སློབ་དཔོན་ཤཱཀྱ་འོད་བཤད་མ་དགོས་ཆ་ཨ་ཅང་ཆ་བྱས། དེ་མ་ཡིན་པའི་སློབ་དཔོན་ཆོས་ཀྱི་བཤེས་གཉེན་ཡང་ད་ལྟ་སློབ་དཔོན་ཡོན་ཏན་འོད་ཀྱི་སློབ་མ་མ་ཡིན་པ་ཡིན་ཙང་ཨ་ནི་ཕྱོགས་གཉིས་མདོར་བསྡུས་པ་ཡིན་ན་སློབ་དཔོན་ཡོན་ཏན་འོད་དང་ཨ་ནི་ཤཱཀྱ་འོད་གཉིས་བླ་སློབ་ཡིན་པའི་དབང་དུ་བཏང་བ་ཡིན་ན་དུས་ཚོད་ཧ་ཅང་གི་འགྲིག་དཀའ་བོ་ཡིན་པ་ཡིན་ཙང་ཨ་ནི་དེ་ལ་ང་ཚོས་ཞིབ་འཇུག་ཞིབ་ཕྲ་བྱེད་དགོས་པ་གཅིག་དེ་རེད། ཡང་དེ་ནས་ཉེ་རབས་ཀྱི་མཁས་དབང་དུང་དཀར་བློ་བཟང་འཕྲིན་ལས་མཆོག་གིས་མཛད་པའི་དུང་དཀར་ཚིག་མཛོད་ཆེན་མོའི་ནང་ལ་གཞི་བཞག་བྱས་པ་ཡིན་ན། ད་མཁས་དབང་དུང་དཀར་བློ་བཟང་འཕྲིན་ལས་མཆོག་དེ་1927ལོ་ལ་སྐུ་འཁྲུངས་ནས་1997ལོ་ལ་དགོངས་པ་རྫོགས་པ་རེད་བ། ད་ཁོང་གིས་མཛད་པའི་དུང་དཀར་ཚིག་མཛོད་ཆེན་མོའི་ཁུངས་དེ། དུང་དཀར་ཚིག་མཛོད་ཆེན་མོའི་མཇུག་དེ་ལ་ཡང་ལོ་ཚིགས་དྭངས་ཤེལ་མེ་ལོང་ཟེར་ཞིག་བཀོད་ཡོད་རེད། ད་དེ་ཡིས་ཀྲུང་གོའི་བོད་རིག་པ་དཔེ་སྐྲུན་ཁང་ནས་2002ལོ་ལ་པར་བཤུས་པའི་དེབ་གཟུགས་ཀྱི་ཤོག་གྲངས་2219འི་ནང་ལོགས་ལ་ཨ་ནི་ལྕགས་འབྲུག་གི་ལོ་ལ་གསུངས་ཤག་ད་ལྕགས་འབྲུག་གི་ལོ་ལ་ཡ་ཨ་ནི་ད་ལྟ་ལོ་ལྕགས་འབྲུག་གི་ལོ་200ཁ་ས་ལོ་20ལ་ལོ་དེ་ལ་ཡ་ཨ་ནི་འཕགས་པ་ཐོགས་མེད་སྐུ་འཁྲུངས་པ་ཨ་ནི་ཕུག་ལུགས་པ་རྣམ་པ་ཚོས་བཞེད་ཀྱི་ཡོད་རེད་ཟེར་བ་ནང་བཞིན་བྱས་ན་ཐོགས་མེད་ཕྱི་ལོ་ཨ་ནི་20འི་ནང་ལ་བྱོན་པ། ད་ཐོགས་མེད་ཀྱི་གཅུང་དབྱིག་གཉེན་དང་ཨ་ནི་དུས་མཚུངས་ལ་བྱོན་པ་ཡིན་པ་ཡིན་ཙང་ཐོགས་མེད་སྐུ་མཆེད་གཉིས་དེ་དེ་ཡིན་དུས་བྱས་ཙང་སློབ་དཔོན་དབྱིག་གཉེན་གྱི་སློབ་མ་སློབ་དཔོན་ཡོན་ཏན་འོད་ཡང་ཨ་ནི་དེའི་སྐབས་སུ་བྱོན་དགོས་པ་དེ་གཅིག་ཆགས་ཀྱི་ཡོད་རེད། འདི་ཡིན་དུས་སློབ་དཔོན་ཤཱཀྱ་འོད་དེ་སྤྱི་ལོའི་དུས་རབས་བརྒྱད་པའི་ནང་ལ་བྱོན་པ་ཡིན་པ་ཡིན་ཙང་ཨ་ནི་འདུལ་བའི་བསྟན་པའི་ནང་ནས་མཆོག་ཏུ་གྱུར་པའི་སློབ་དཔོན་ཡོན་ཏན་འོད་དང་སློབ་དཔོན་ཤཱཀྱ་འོད་རྣམ་པ་གཉིས་དེ་དུས་རབས་ཀྱི་བར་ཁྱད་ཀྱི་ཧ་ཅང་གི་ཤུགས་ཆེན་པོ་ཡོད་པ་ཡིན་ཙང་ཨ་ནི་སློབ་དཔོན་ཡོན་ཏན་འོད་དང་ཤཱཀྱ་འོད་རྣམ་པ་གཉིས་དེ་བླ་སློབ་ཡིན་པ་ལས་དུས་ཚོད་ཧ་ཅང་གི་འགྲིག་དཀའ་པོ་ག་མདོར་བསྡུས་པ་ཡིན་ན་ཨ་ནི་བླ་སློབ་མ་ཡིན་པ་དེ་ཧ་ཅང་གི་གསལ་པོ་ཅིག་ཆགས་ཀྱི་ཡོད་རེད། འོ་ད་དེ་གཅིག་ཞུ་ཡ་བྱས། འོ་ལགས་སོ། ད་དེ་ནས་སློབ་དཔོན་ཤཱཀྱ་འོད་ཀྱི་རྣམ་ཐར་རྩ་བའི་ས་བཅད་ཆ་དེ། ཆ་དེ་གོང་ལ་ཡིག་ཐོག་ཕུལ་བ་ནང་བཞིན་ངོ་སྤྲོད་ཞུ་གི་ཡིན། ད་ཆ་དེ་སློབ་དཔོན་ཤཱཀྱ་འོད་དང་ཨ་ནི་ཉི་སྦས་དང་ལེགས་མཐོང་གི་སློབ་མ་ཡིན་མིན་སྐོར་རེད། ད་ཁོང་ཡིག་ཐོག་ཕུལ་བ་ནང་བཞིན་རེད། ཉི་སྦས་དང་ལེགས་མཐོང་གི་སློབ་མ་ཡིན་མིན་ཟེར་ཡ་དེ། སློབ་དཔོན་ཤཱཀྱ་འོད་དེ་འཕགས་པ་ཉི་སྦས་དང་འཕགས་པ་ལེགས་མཐོང་རྣམ་པ་གཉིས་ཀྱི་སློབ་མ་རེད་མ་རེད། ཁོང་ཚོའི་བར་ལ་ཡང་ཨ་ནི་བླ་སློབ་ཀྱི་འབྲེལ་བ་བྱུང་ཡོད་རེད་བྱུང་ཡོད་མ་རེད། དུས་ཚོད་འགྲིག་གི་ཡོད་རེད་ཡོད་མ་རེད། འོ་ད་དེའི་སྐོར་དེ་རྙོག་དྲ་གཉིས་པའི་སྐོར་དེ་ངོ་སྤྲོད་ཞུ་ཡ་བྱས། ད་གོང་ལ་ཞུས་པ་ནང་བཞིན་རེད། སློབ་དཔོན་ཤཱཀྱ་འོད་ཀྱིས་མཛད་པའི་ད་ལྟ་འཕགས་པ་བཞི་ཐམས་ཅད་ཡོད་པར་སྨྲ་བའི་ཨ་ནི་དགེ་ཚུལ་གྱི་ཚིག་ལེའུར་བྱས་པའི་འགྲེལ་པ་འོད་ལྡན་གྱི་ད་ལྟ་ཐོག་མའི་བརྩམས་པ་དམ་བཅའི་ནང་ལ་ཡང་དེ་འདྲ་ཞིག་གསུངས་ཡོད་རེད། ད་བརྩམས་པ་དམ་བཅའ་དེ་སློབ་དཔོན་ཤཱཀྱ་འོད་ཀྱི་ཡིན་པ་ཡིན་ཙང་རྒྱ་གཞུང་བྱས། རྒྱ་གཞུང་ནང་ནས་ད་བསྟན་འགྱུར་དཔེ་བསྡུར་མ་པོད་ཞབས་ཞུ་འདུལ་བའི་དེབ་ཨང་གྲངས་93པ་དེའི་ཤོག་གྲངས་200འི་ནང་ལོགས་ལ། འཕགས་པ་ཡོན་ཏན་འོད་དང་ཉེར་སྦས་དང་། ཟླ་སོགས་རྣམ་བཤད་མཛད་ལ་དད་པ་ཡིས། ཕྱག་འཚལ་དགེ་ཚུལ་ཚིག་ལེའུར་བྱས་པའི་དོན། ཚིག་དོན་ལྡན་པ་སྤེལ་བས་ཇི་བཞིན་བཤད། ཅེས་གསུངས་པ་ནང་བཞིན་འཕགས་པ་ཉི་སྦས་སློབ་དཔོན་ཤཱཀྱ་འོད་ཀྱི་བླ་མ་ལ་ཡང་འདོད་མཁན་ཁ་ཤས་ཡོད་རེད། ད་དེ་ཡོད་པ་དེ་ག་འདྲ་རེད་ཟེར་ལབ་པ་ཡིན་ན་དེའི་སྐོར་དེ་ང་ཚོ་བུ་སྟོན་ཐམས་ཅད་མཁྱེན་པས་མཛད་པའི་ད་ལྟ་བུ་སྟོན་ཆོས་འབྱུང་ནང་གསལ་བ་བཤད་བྱས་པ་ཡིན་ན། ད་བུ་སྟོན་ཐམས་ཅད་མཁྱེན་པ་མཆོག་དེའི་གོང་ལ་ཞུས་པ་ནང་བཞིན་2290ལོ་ལ་སྐུ་འཁྲུངས་ནས་1364ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་བུ་སྟོན་ཆོས་འབྱུང་གི་ཁུངས་དེ་ཀྲུང་གོའི་བོད་ཀྱི་ཤེས་རིག་དཔེ་སྐྲུན་ཁང་ནས་ 91ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་166གི་ནང་། ཤོག་གྲངས་166གི་ནང་ལོགས་ལ་ཨ་ནི་བུ་སྟོན་ཐམས་ཅད་མཁྱེན་པས་འདི་གསུངས་བཞག་སློབ་དཔོན་དེ་ཁ་ཅིག་ཉེས་པའི་གི་སློབ་མར་འདོད། ད་སློབ་དཔོན་དེ་ཟེར་གི་དེ་ལྟ་དེ་སློབ་དཔོན་ཤཱཀྱ་འོད་རེད། སློབ་དཔོན་ཤཱཀྱ་འོད་དེ་འགའ་ཤས་ཀྱིས་ད་ལྟ་འཕགས་པ་ཉེར་སྦས་ཀྱི་སློབ་མ་ཡིན་པ་ལ་འདོད་ཀྱི་ཡོད་རེད། ཁ་ཅིག་གིས་ཨ་ནི་འཕགས་པ་ལེགས་མཐོང་གི་སློབ་མ་ཡིན་པ་ལ་འདོད་ཀྱི་ཡོད་རེད། གང་ལྟར་མདོར་བསྡུས་པ་ཡིན་ན་སློབ་དཔོན་ཤཱཀྱ་འོད་དེ་འཕགས་པ་ཉེར་སྦས་དང་ལེགས་མཐོང་གི་སློབ་མར་འདོད་པ་ཡིན་པ་ཡིན་ནའི་གང་ལྟར་ཁོང་རྣམ་པ་གཉིས་དང་སློབ་དཔོན་ཤཱཀྱ་འོད་དེ་ཨ་ནི་དུས་ཚོད་གཅིག་ལ་ཡ་ཨ་ནི་བྱོན་པ་དེ་འདྲ་མ་རེད། དུས་ཚོད་གཅིག་པ་མ་རེད། དེ་འདྲ་ཡིན་དུས་ཨ་ནི་དེ་ནོར་བ་རེད། ནོར་བ་དེ་ནོར་འཁྲུལ་ཡིན་པ་ཤེས་པ་བྱེད་དགོས་རེད། དེ་ནང་བཞིན་གྱི་ད་འདུལ་བ་ལ་ཡང་བཏུས་བཏུས་དང་སྨད་བཏུས་བྱས་བྱས་ལུགས་གཉིས་ཡོད་པའི་ནང་ལོགས་ནས་འདུལ་བ་བཏུས་བཏུས་པ་དེ་ཚོས་ཨ་ནི་ལེགས་མཐོང་གི་ཕྱིར་མི་འོང་བ་ལ་མར་གསུངས། དེ་ཡི་བློས་མི་ཕོད་པ་ལ་གསུངས། དེ་ཡི་སློབ་དཔོན་ཡོན་ཏན་འོད་ལ་མར་བཤད་པ་རེད་ཟེར་གྱི་ཡོད་རེད། དེའི་བརྟག་དཔྱད་བྱེད་དགོས་རེད། དེ་ནང་བཞིན་སློབ་དཔོན་ཡོན་ཏན་འོད་ཀྱིས་ཨ་ནི་ལོ་400ཐུབ། ད་ལོ་400ཐུབ་པའམ་ལོ་400བཞུགས་པ་རེད་ཟེར་གྱི་ཡོད་རེད། གསུངས་པ་ནང་བཞིན་བྱས་གང་ལྟར་ཡོངས་གྲགས་ལ་ཡང་ངོས་འཛིན་ཞུས་པའི་སློབ་དཔོན་ཡོན་ཏན་འོད་ཀྱི་དངོས་སློབ་ལ་ཡང་ཨ་ནི་དུས་ཚོད་ད་དཀའ་ལས་ཁག་པོ་ཡིན་པ་ཡིན་ན་ད་ཅི་ཁོང་ལ་སློབ་དཔོན་ཤཱཀྱ་འོད་དེ་སློབ་དཔོན་ཡོན་ཏན་འོད་ཀྱི་དངོས་སློབ་མ་ཡིན་པ་དུས་ཚོད་འགྲིག་གི་མེད་པ། དུས་ཚོད་ཐོག་ལ་དཀའ་ངལ་ཡོད་པ་དེ་ཁོང་ལ་ཞུས་པ་རེད། དེ་འདྲས་ཀྱི་ད་དཀའ་ངལ་ཡོད་པ་ཡིན་པ་ཡིན་ན་ཨ་ནི། ད་ལྟ་ངོར་ཆེན་དཀོན་མཆོག་ལྷུན་གྲུབ་ཀྱིས་མཛད་པའི་དམ་པའི་ཆོས་ཀྱི་བྱུང་ཚུལ་བསྟན་པའི་རྒྱ་མཚོར་འཇུག་པའི་གྲུ་ཆེན་ནང་དེ་འདྲ་གསུངས་ཤག་ད་ངོར་ཆེན་དཀོན་མཆོག་ལྷུན་གྲུབ་མཆོག་དེ་1497ལོ་ལ་སྐུ་འཁྲུངས་ནས་1557ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ད་ལྟ་བསྟན་པའི་བྱུང་ཚུལ་རྒྱ་མཚོར་འཇུག་པའི་གྲུ་གཟིངས་ནང་ལོགས་ལ་འོད་སྲུང་ཀུན་དགའ་ཤ་ནའི་གོས་ཅན་དང་། ཉེར་སྦས་དྷི་ཏི་ཀ་དང་ནག་པོ་དང་། ལེགས་མཐོང་ཆེན་པོ་སྟོན་པའི་གཏད་རབས་བདུན། འདུལ་བ་ཕྲན་ཚེགས་ནང་ནས་བྱུང་བ་ཡིན་ཞེས་གསུངས་ཤག་འདུལ་བ་ཕྲན་ཚེགས་ཟེར་གི་ད་དེའི་ཁུངས་འདི་ད་ལྟ་ས་སྐྱའི་ཆོས་འབྱུང་གཅེས་བཏུས་པོད་བཞི་པ་དེ་རེད། ཀྲུང་གོའི་བོད་རིག་པ་དཔེ་སྐྲུན་ཁང་ནས་91ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་187ནང་ལ་འོ་དེ་གསུངས་ཤག་དེ་གསུངས་པའི་གང་ལྟར་གཙོ་བོ་ག་ཚོད་རེད། སྟོན་པའི་གཏད་རབས་བདུན་གྱི་ཡ་གྱལ་ནང་ནས་བཞི་པ་འཕགས་པ་ཉེར་སྦས་དང་ཨ་ནི་བདུན་པ་འཕགས་པ་ལེགས་མཐོང་ཆགས་ཀྱི་ཡོད་རེད། ཁོང་རྣམ་པ་གཉིས་ཀྱི་ཨ་ནི་སློབ་མ་ལ་ཡང་འདོད་པ་ཡིན་ན། འོ་ད་དེ་བས་ཨ་ནི་དུས་ཚོད་འགྲིག་ཐབས་ཡོད་མེད་པ་དེ་གསལ་པོ་ཅིག་ཤེས་ཀྱི་ཡོད་རེད། ཤེས་ཐུབ་པ་ཅིག་རེད། དེ་ནང་བཞིན་གྱི་རྒྱལ་མཆོག་ལྔ་པ་ཆེན་པོས་མཛད་པའི་རྒྱལ་མཆོག་ལྔ་པ་ཆེན་པོ་ངག་དབང་བློ་བཟང་རྒྱ་མཚོའི་ད་ལྟ་གསན་ཡིག་གངྒཱའི་ཆུ་རྒྱུན་ནང་ལ་གསལ་བ་བཤད་བྱས་པ་ཡིན་ན། ད་རྒྱལ་མཆོག་ལྔ་པ་ཆེན་པོ་མཆོག་དེ་1617ལོ་ལ་སྐུ་འཁྲུངས་ནས་1682ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ཨ་ནི་གསན་ཡིག་གངྒཱའི་ཆུ་རྒྱུན་གྱི་ཁུངས་དེ་ད་ལྟ་རྒྱལ་མཆོག་ལྔ་པ་ཆེན་པོའི་གསུང་འབུམ་པོད་དང་པོ་དེ་རེད། ཀྲུང་གོའི་བོད་རིག་པ་དཔེ་སྐྲུན་ཁང་ནས་2009ལོ་ལ་པར་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་དང་པོ་ཁོ་རའི་ནང་ལོགས་ལ་ཨ་ནི་རྒྱལ་བ་ལྔ་པ་ཆེན་པོས་དེ་གསུང་གི་འདུག་ད་ལྟ་སློབ་དཔོན་ཡོན་ཏན་འོད་ཀྱིས་མཛད་པའི་འདུལ་བ་ཨ་ནི་མདོ་རྩ་བ་དེ་ང་ཚོ་བོད་ཀྱི་ད་སྐད་གཉིས་སྨྲ་བའི་ལོ་ཙཱ་བ་དགེ་སློང་ཀླུའི་རྒྱལ་མཚན་གྱིས་བསྒྱུར། བོད་སྐད་སུ་བསྒྱུར་ཡོད་རེད། དེ་བསྒྱུར་བའི་ད་དབང་ལུང་མན་ངག་ཟེར་བ་དེའི་གདམས་པའི་རྒྱུན་དེ་ང་ཚོ་ཐོག་མར་སྟོན་པ་ཐུབ་པའི་དབང་པོ། དེ་ནས་ཨ་ནི་ཉེ་བར་འཁོར། འཕགས་པ་ཉེ་བར་འཁོར་བ། དེ་ཡི་འཕགས་པ་འོད་སྲུང་། དེ་ནས་ཀུན་དགའ་བོ། དེ་ནས་འཕགས་པ་ཤ་ནའི་གོས་ཅན། དེ་ཡི་འཕགས་པ་ཉེར་སྦས། ཉེར་སྦས་རྗེས་ལ་འཕགས་པ་དྷི་ཏི་ཀ། དེ་ཡི་འཕགས་པ་ནག་པོ། དེ་ནས་ལེགས་མཐོང་། དེ་ནས་ཕྱིར་མི་འོང་། དེ་ཡི་བློས་མི་ཕོད་པ། དེ་ནས་སློབ་དཔོན་ཡོན་ཏན་འོད། དེ་ནས་སློབ་དཔོན་ཆོས་ཀྱི་བཤེས་གཉེན། དེ་ནས་སློབ་དཔོན་ཤཱཀྱ་འོད། ཨ་ནི་ཤཱཀྱ་འོད་ནས་ཤཱཀྱ་འོད་ཀྱི་སློབ་མ་སློབ་དཔོན་སེང་གེ་དུང་ཅན། ཨ་ནི་སེང་གེ་དུང་ཅན་གྱིས་ག་ཅི་ཟེར་ན་མི་འདྲ། དེ་ཡི་དྷ་ན་ཤི་ལ། ཨ་ནི་དེ་ནས་མར་ང་ཚོ་བོད་པ་ལ་ཚུར་བསྒྱུར་བའི་ནང་ནས་ཨ་ནི་གཡོ་དགེ་བའི་འབྱུང་གནས། ཨ་ནི་བླ་ཆེན་མ་ཐུ་ར། ཡོངས་གྲགས་ང་ཚོ་བླ་ཆེན་དགོངས་པ་རབ་གསལ། འོ་དེ་བར་དུ་མར་བརྒྱུད་པ་ཅིག་གསུངས་པ་ནང་བཞིན་བྱས་པ་ཡིན་ན། གང་ལྟར་འཕགས་པ་ཉེར་སྦས་ནས་སློབ་དཔོན་ཤཱཀྱ་འོད་ཀྱི་བར་ལ་ཡང་སློབ་དཔོན་གཞན་དག་བདུན་ཡོད་རེད། དེ་ནང་བཞིན་གྱི་སློབ་དཔོན་ལེགས་མཐོང་ནས་སློབ་དཔོན་ཤཱཀྱ་འོད་ཀྱི་བར་ལ་ཡང་སློབ་དཔོན་བཞི་ཡོད་རེད། དེ་འདྲ་ཡིན་དུས་སློབ་དཔོན་ཡོན་ཏན་འོད་དང་སློབ་དཔོན་ཤཱཀྱ་འོད་ཀྱི་བར་ལ་ཡང་ཨ་ནི་ཆོས་ཀྱི་བཤེས་གཉེན་གྱི་བར་དུ་ཆོད་ཡོད་རེད། དེ་འདྲའི་རྗེས་ནས་གང་ལྟར་མདོར་བསྡུས་པ་ཡིན་ན་སློབ་དཔོན་ཤཱཀྱ་འོད། འཕགས་པ་ཉེར་སྦས་དང་འཕགས་པ་ལེགས་མཐོང་དང་སློབ་དཔོན་ཡོན་ཏན་འོད་གསུམ་ཀ་གི་ད་ལྟ་དངོས་སློབ་མ་ཡིན་པ་ཆགས་བསྡད་རེད། དངོས་སློབ་ཡིན་པ་ལ་ཡང་ཧ་ཅང་གི་དུས་ཚོད་འགྲིག་ཁག་པོ། འོ་དེ་བརྒྱུད་པའི་ཐོག་ནས་དཀའ་ལས་ཁག་པོ་ཅིག་དུས་ཚོད་ཆ་ནས་དཀའ་ལས་ཁག་པོ་ཅིག་དེ་ནང་བཞིན་གྱི་འཕགས་པ་ལེགས་མཐོང་དེ་སྟོན་པ་བཅོམ་ལྡན་འདས་མྱ་ངན་ལས་འདས་ནས་ལོ་200ཙམ་གྱི་རྗེས་ལ་ཡང་ཨ་ནི་རྒྱ་གར་ནུབ་ཕྱོགས་ད་ལྟ་བ་རུ་ཙ་ན་ཟེར་ཡག་གི་ད་སྐྱ་སེང་གི་རིགས་ལས་ཨ་ནི་སྐུ་འཁྲུངས་པ་རེད། ད་ལྟ་མཐོང་ཆེན་ཟེར་ཡག་གི་ཡབ་དེའི་སྲས་ལ་ཡང་སྐུ་འཁྲུངས་པ་རེད། ཁོང་སྐུ་ན་ཆུང་ཆུང་གི་སྐབས་ནས་ཨ་ནི་ཁྱིམ་ཚང་ཧ་ཅང་འབྱོར་པ་ཆེན་པོ་ཡོད་པ་དེ་འདྲ་ཅིག་རེད། དེ་ད་སྲིད་དང་དཔལ་འབྱོར་ཚང་མ་ལོ་གང་ལྟར་མཆིལ་མའི་ཐལ་བ་ནང་བཞིན་དོར་བྱས། ཨ་ནི་དགྲ་བཅོམ་པ་ད་ལྟ་སུ་ཁ་ཡ་ཟེར་དེའི་དྲུང་ནས་ཨ་ནི་རབ་ཏུ་བྱུང་། དེའི་རྗེས་ལ་ད་ཟབ་གྲོལ་གྱི་དགྲ་བཅོམ་པ་གྱུར་བྱས་གང་ལྟར་སྟོན་པའི་གཏད་རབས་བདུན་ནང་ནས་བདུན་པ་ཆགས་བསྡད་རེད། འཕགས་པ་ལེགས་མཐོང་གི་སྐུ་དུས་ལ་ཨ་ནི་སྟོན་པའི་གཏད་རབས་སྔ་མ་དེ་ཚོ་མང་ཆེ་ད་ལྟ་དགོངས་པ་མྱ་ངན་ལས་འདས་ཟིན་པ་ཡིན་པ་ཡིན་ཙང་སློབ་དཔོན་ཤཱཀྱ་འོད་ཀྱིས་ཨ་ནི་འཕགས་པ་ཉེར་སྦས་བཤད་མ་དགོས་ཅིག་ཨ་ཅང་ཅང་འཕགས་པ་ལེགས་མཐོང་ཡས་ཨ་ནི་ཞབས་མ་ཟིན་པ་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན་སྟོན་པའི་གཏད་རབས་བདུན་འདས་མ་ཐག་ནས་ཨ་ནི་མགོན་པོ་ཀླུ་སྒྲུབ་ལ་སོགས་པ་དེ་ཚོ་བྱུང་བ་བྱེད་དགོས་ཀྱི་ཡོད་རེད། འདི་ཡིན་པ་ཡིན་ཙང་འཕགས་པ་ལེགས་མཐོང་འདི་སྟོན་པ་བཅོམ་ལྡན་འདས་མྱ་ངན་ལས་འདས་ནས་ལོ་200་ཙམ་གྱི་རྗེས་ལ་བྱོན་པ་ཅིག་ཡིན་པ་ཡིན་ཙང་། ཨ་ནི་སྤྱི་ལོའི་སྔོན་གྱི་ལོ་343་ཙམ་ལ་བྱོན་པ་ཅིག་ཡིན་པ་ཡིན་ཙང་། ཨ་ནི་སློབ་དཔོན་ཤཱཀྱ་ཐུབ་པའི་དུས་རབས་བརྒྱད་པའི་ནང་ལ་བྱོན་པ་དང་དུས་ཚོད་འགྲིག་ཐབས་ཁོ་རང་ཡོད་མ་རེད། འོ་དེའི་ཆ་ནས་མདོར་བསྡུས་པ་ཡིན་ན། སློབ་དཔོན་ཡོན་ཏན་འོད་དེའི་གོང་ལ་ཞུས་པ་ནང་བཞིན། ཨ་ནི་སློབ་དཔོན་ཉེར་སྦས་དང་འཕགས་པ་ལེགས་མཐོང་དེ་གཉིས་ཀ་གི་ག་ཚོད་རེད། སློབ་མ་མ་ཡིན་པ་དེ་ཁོང་གི་ལོ་རྒྱུས་དེ་ནས་གསལ་པོ་ཅིག་ཆགས་པ་རེད། འོ་ལགས་སོ། ད་དེ་རིང་གཤམ་ལ་ངོ་སྤྲོད་ཞུ་ཡ་དེ་སློབ་དཔོན་ཤཱཀྱ་འོད་ཀྱི་རྣམ་ཐར་རྩ་བའི་ས་བཅད་ཆགས། གོང་ལ་ཡིག་ཐོག་ལ་ཨ་ནི་པ་ཝ་ཧ་ཏི་སློབ་དཔོན་ཤཱཀྱ་འོད་ཡིན་དང་མིན་ཟེར་བྱས་ཡིན་མིན་སྐོར་བཀོད་ཡོད། འོ་ད་དེ་རེད། ད་རྙོག་དྲ་གསུམ་པ་དེ་རེད། དེ་ད་ལྟ་སློབ་དཔོན་ཤཱཀྱ་འོད་དེ་ཡོངས་གྲགས་ང་ཚོ་སློབ་དཔོན་པ་ཝ་ཧ་ཏི་དང་སློབ་དཔོན་ཤཱཀྱ་འོད་གཉིས་གང་ཟག་གཅིག་ཡིན་དང་མིན་དེའི་ཐོག་ལ་ཡང་རྒྱལ་རབས་ལོ་རྒྱུས་ཁག་དེ་ཚོ་ལ་གསུང་ཚུལ་མ་འདྲ་ཡོད་པ་དེ་འདྲས་འདུག་འོ་ད་དེའི་སྐོར་དེ་ངོ་སྤྲོད་ཞུ་གི་ཡིན། ད་དེ་ཡང་ཐོག་མར་ད་ལྟ་ཀརྨ་ཆོས་གྲགས་རྒྱ་མཚོས་མཛད་པའི་འཕགས་ཡུལ་གྱི་རྒྱན་དྲུག་མཆོག་གཉིས་དང་ཨ་ནི་གངས་ཅན་བསྟན་པའི་རྒྱན་བཞི་ལ་བསྟོད་པའི་ནང་ལོགས་ནས་ཚིགས་བཅད་ཅིག་དྲངས་ནས་ངོ་སྤྲོད་ཞུ་ཡ་བྱས། ད་ཀརྨ་ཆོས་གྲགས་རྒྱ་མཚོ་མཆོག་དེ་1478་ལོ་ལ་སྐུ་འཁྲུངས་ནས་1554་ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ཨ་ནི་རྒྱན་དྲུག་མཆོག་གཉིས་དང་གངས་ཅན་བསྟན་པའི་རྒྱན་བཞི་བསྟོད་པ་དེའི་ད་ལྟ་བཀའ་བརྒྱུད་ཀྱི་ཞལ་འདོན་ཕྱོགས་བསྒྲིགས། ཨ་ནི་ཤང་ཀང་ཐེན་མེན་དཔེ་སྐྲུན་ཁང་ནས་2003་ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་62་ཀྱི་ནང་ལོགས་ལ། ཨ་ནི་བསྟོད་པ་དེ་ལ་ཡང་དེ་གསུངས་བཞག་ལེགས་པར་གསུངས་པའི་ནམ་མཁའ་ལ། བློ་གྲོས་ཟླ་བ་ཤར་བ་ཡིས། གདུལ་བྱའི་ཀུ་མུད་འཛུམ་བྱེད་པ། ཤཱཀྱ་འོད་ཀྱི་ཞབས་ལ་འདུད་བྱས། འོ་ད་དེ་ལྟ་བུའི་བསྟོད་པ་མཛད་སའི་ཡུལ་ད་ནི་ང་ཚོས་ངོ་སྤྲོད་ཞུ་ཡ་གི་སློབ་དཔོན་ཤཱཀྱ་འོད་ཀྱི་སྤྱི་ཡོངས་ང་ཚོ་ད་མདོ་སྔགས་གཉིས་ནང་ནས་གསང་སྔགས་ཀྱི་གཞུང་ལ་ཡང་ཨ་ནི་ཉམས་བཞེས་མཛད་པ། ལྷག་པར་དུ་ད་ལྟ་སློབ་དཔོན་ཤཱཀྱ་འོད་སྔགས་ལ་ཞུགས་པ་ཙམ་མ་ཟད། ཨ་ནི་ད་ལྟ་སྔགས་ལ་ཞུགས་པའི་མཚན་ལ་ཡང་སློབ་དཔོན་པ་ཝ་ཧ་ཏི་ཟེར་བྱས་ཞུ་གི་ཡོད་པའི་ཚུལ་དེ་འདྲའི་རྒྱལ་རབས་ལོ་རྒྱུས་ཆོས་འབྱུང་ཁག་ལ་ཡང་གསལ་ཡོང་གི་འདུག་ད་འོ་ན་དེ་ག་པར་གསལ་འདུག་ག་འདྲ་གསལ་འདུག་ཟེར་ལབ་པ་ཡིན་ན། དེའི་ཐོག་ལ་ཐོག་མར་ད་ལྟ་མཁས་བཙུན་བཟང་པོ་ལགས་ཀྱིས་ཕྱོགས་སྒྲིག་གནང་བའི་བདག་ཅག་རྣམས་ཀྱི་སྟོན་མཆོག་ད་ལྟ་དོན་ཀུན་གྲུབ་པ་དང་དེའི་རྗེས་འཇུག་རྒྱ་གར་པཎ་གྲུབ་མང་པོའི་རྣམ་པར་ཐར་པ་ངོ་མཚར་པདྨའི་འཛུམ་ཞལ་གསར་དུ་བཞད་པའི་ནང་ལོགས་ལ་དེ་འདྲ་ཅིག་གསུངས་ཤག་ད་ངོ་མཚར་པདྨའི་འཛུམ་ཞལ་གསར་པ་དེའི་ཁུངས་དེ་དེ་རེད། ད་ལྟ་རྒྱ་གར་པཎ་གྲུབ་རྣམས་ཀྱི་རྣམ་ཐར་བོད་ཀྱི་དཔེ་མཛོད་ཁང་ནས་ངས་73་ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་ཨ་ནི་205་འི་ནང་ལོགས་ལ། ཨ་ནི་སློབ་དཔོན་པ་ཝ་ཧ་ཏིའི་ལོ་རྒྱུས་བཀོད་གནང་ཤག་སློབ་དཔོན་པ་ཝ་ཧ་ཏིའི་རྣམ་ཐར་དེ་ལ་ཡང་ཨ་ནི་རྒྱ་གར་ནུབ་ཕྱོགས་ཀྱི་ད་ལྟ་རྒྱལ་པོའི་རིགས་ལ་ཡང་སྐུ་འཁྲུངས་པ་རེད། ཨ་ནི་ཁོང་ད་ལྟ་ཙིཏྟ་ཝ་རིའི་ཡུལ་གྱི་ཨ་ནི་སློབ་དཔོན་ཞི་བ་འོད་དང་། ད་ཅི་གོང་ལ་ཞུས་པ་ནང་བཞིན་རེད། སློབ་དཔོན་ཤཱཀྱ་འོད་ཀྱི་བླ་མ་དེ་ཞི་བ་འོད་དང་བསོད་ནམས་གྲགས་པ་གཉིས་རེད་པ། དེ་ཡིན་དུས་བྱས་ད་ལྟ་ཙིཏྟ་ཝ་རིའི་ཡུལ་གྱི་སློབ་དཔོན་ཞི་བ་འོད། དེ་ནང་བཞིན་གྱི་རྒྱ་གར་ད་ལྟ་མ་རུའི་ཡུལ་གྱི་ཨ་ནི་འདུལ་འཛིན་ཆེན་པོ་སློབ་དཔོན་བསོད་ནམས་གྲགས་པ་གཉིས་ཀྱི་དྲུང་ནས་ཨ་ནི་རབ་ཏུ་བྱུང་ནས་མཚན་ལ་ཡང་ཤཱཀྱ་འོད་ཟེར་ནས་ཡོངས་སུ་གྲགས་པ་རེད་གསུངས་ཡོང་དུས་བྱས་ད་པ་ཝ་ཧ་ཏི་དེ་ཤཱཀྱ་འོད་ཀྱི་མཚན་གྱི་རྣམ་གྲངས་ཡིན་པ་དེ་འདྲ་ཅིག་ཤེས་ཀྱི་འདུག་བ། གསལ་པོ་འདུག་བ། དེ་ནང་བཞིན་གྱི་སྡེ་སྣོད་གསུམ་ལས་གསུམ་ཀ་ལ་ཡང་ཧ་ཅང་གི་མཁས་པ་ཆེན་པོ་ཆགས་སྦྱངས་ནས། ད་ལྟ་སློབ་དཔོན་རྡོ་རྗེ་བཞད་པ་ཟེར་ཡ་དེ་ད་སྔགས་ཀྱི་སློབ་དཔོན་རེད། སྔགས་ཀྱི་སློབ་དཔོན་རྡོ་རྗེ་བཞད་པ་ལ་སོགས་པ་དེ་ཚོ་ཨ་ནི་སྔགས་ཀྱི་རྡོ་རྗེ་འཛིན་པ་དེ་འདྲས་ཆེས་མང་པོ་ཅིག་དགེ་བའི་བཤེས་གཉེན་ལ་བསྟེན་ནས་ཨ་ནི་མདོ་རྒྱུད་གཉིས་ནང་ནས་རྒྱུད་སྡེ་གསང་སྔགས་ཀྱི་གང་ལྟར་རྒྱུད་སྡེ་ཐམས་ཅད་ལ་ཐུགས་སུ་ཆུད་པ། ཨ་ནི་མཆོག་གི་དངོས་གྲུབ་བརྙེས་པ་གྲགས་པ་རེད། འོ་དེ་འདྲ་བྱས་ནས་སྔགས་ལ་ཞུགས་པའི་མཚན་ལ་ཡང་ཨ་ནི་པ་ཝ་ཧ་ཏི་བྱས། སློབ་དཔོན་འདིའི་ག་ཚོད་རེད། སློབ་མ། ད་སློབ་དཔོན་འདི་ཟེར་ཡ་དེ་སློབ་དཔོན་ཤཱཀྱ་འོད་ཀྱི་སློབ་མ། ཨ་ནི་ཤཱཀྱ་བཤེས་གཉེན་གྱིས་རྣལ་འབྱོར་གྱི་རྒྱུད་དེ་ཁོ་ན་ཉིད་བསྡུས་པའི་ཨ་ནི་འགྲེལ་པ་ད་ལྟ་ཀོ་ས་ལའི་རྒྱན་ཟེར་ཡ་དེ་བརྩམས་པ་རེད། ཨ་ནི་འདི་གཉིས་ཀས་ཟེར་དུས་སློབ་དཔོན་ཤཱཀྱ་འོད་དང་སློབ་དཔོན་ཤཱཀྱ་འོད་ཀྱི་སློབ་མ་ཤཱཀྱ་བཤེས་གཉེན་རྣམ་པ་གཉིས་ཀ་གིས་ཨ་ནི་ཁ་ཆེའི་ཡུལ་ལ་ཡར་ཕེབས་བྱས་ཨ་ནི་འགྲོ་དོན་རྒྱ་ཆེན་པོ་མཛད་པ་རེད་གསུངས་ཤག་ད་ཁ་ཆེའི་ཡུལ་ལ་ཕེབས་ནས་འགྲོ་དོན་ག་འདྲ་མཛད་ཡོད་མེད་དེ་འོག་ལ་མར་ས་བཅད་ལོགས་སུ་བཏོན་ནས་ཞུ་ཡ་བྱས། དེ་ནས་ད་སྔ་མ་ལས་གསུངས་ཡོང་དུས་སློབ་དཔོན་ཤཱཀྱ་བཤེས་གཉེན། འོ་དེ་ནས་སློབ་དཔོན་སངས་རྒྱས་གསང་བས་གསན། ཨ་ནི་སློབ་དཔོན་ཆེན་པོ་ད་ལྟ་པདྨ་སམ་བྷ་ཝ་གུ་རུ་རིན་པོ་ཆེ་ཨ་ནི་ད་ལྟ་བལ་ཡུལ་ཡང་ལེ་ཤོད་ལ་ཡ་ཨ་ནི་དཔལ་ཧེ་རུ་ཀའི་དཀྱིལ་འཁོར་ལ་བརྟེན་ནས་ཨ་ནི་ཕྱག་རྒྱ་ཆེན་པོ་མཆོག་གི་ཨ་ནི་རིག་འཛིན་མངོན་དུ་མཛད་པའི་སྐབས་ལ་ཡ་ཨ་ནི་སྐབས་དེ་དུས་ཀླུ་གྱོང་པོ་དང་གནོད་སྦྱིན་ཨ་ནི་རྒོད་མ་ཁ་དེ་ནང་བཞིན་གྱི་བར་སྣང་ཁམས་ཀྱི་ད་ལྟ་གློག་དམར་སྤྲིན་གསུམ་གྱི་ཡིད་ལ་མི་བཟོད་པའི་ཨ་ནི་ཚོར་བ་སྐྱེས་བྱས། མདོར་བསྡུས་པ་ཡིན་ན་ཁོང་ཚོས་ཐོ་འཚམས་པ། གནོད་སྐྱེལ་ལ་སོགས་པ་འོ་ད་དེ་ཚོ་བྱས་པ་ཡིན་ཙང་ཁོང་ཚོ་འདུལ་ཡས་ཀྱི་ཆེད་དུ་ཨ་ནི་བི་དྷུ་ཏ་མ་ཟེར་དེ་ལ་ཡ་ཨ་ནི་འབུམ་སྡེའི་རྒྱུད་ལ་བརྟེན་ནས་ཨ་ནི་སྒྲུབ་པ་མཛད་པ་རེད། ཨ་ནི་སྒྲུབ་པ་མཛད་པ་ཡིན་པ་ཡིན་ཙང་ཨ་ནི་བཛྲ་ཀུ་མ་ར་ཟེར་དེ་ཨ་ནི་ཞལ་གཟིགས་བྱས་བར་ཆད་ཀྱི་མཚན་མ་དེ་ཚོ་ཚང་མ་ལ་མེད་པར་བྱས་བཅོམ་ཡས། ཨ་ནི་མ་མོ་12་དང་ས་བདག་མོ་བཞི་ལ་སོགས་པ་དེ་ཚོ་ཨ་ནི་དམ་ལ་བཏགས་ནས་འོག་ལ་བཅུག་ཡས། ཨ་ནི་དེ་འདྲ་བྱས་ནས་གང་ལྟར་སླར་ཡང་སློབ་དཔོན་ཨ་ནི་པ་ཝ་ཧ་ཏི་ལས་ཨ་ནི་ཀི་རི་ཡའི་རྒྱུད་ཚར་18་གསན་པ་ཡོངས་སུ་གྲགས་པ་རེད། དེ་ནང་བཞིན་གྱི་ང་ཚོ་ད་ལྟ་སྔགས་ཕྱོགས་སྔ་འགྱུར་རྙིང་མའི་གཞུང་བྱས་པ་ཡིན་ན་ད་ལྟ་འཕྲིན་ལས་ཕུར་པའི་བཀའ་བབས་ཀྱི་སློབ་དཔོན་ཨ་ནི་འདི་དང་མཚུངས་པར་གྱུར་པ་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་འཕྲིན་ལས་ཕུར་པའི་བཀའ་བབས་ཀྱི་སློབ་དཔོན་ཆེན་པོ་འདི་ད་ལྟ་དུས་ཧ་ཅང་སྔ་པོ་ཡིན་པ་ཡིན་ཙང་ཨ་ནི་སྤྱི་ལོའི་བརྒྱ་ཕྲག་དགུ་པའི་ནང་ཙམ་ལ་ཡང་ཨ་ནི་དུས་ཚོད་རགས་པ་ཙམ་ཕལ་ཆེར་བྲིས་པ་གནང་གི་འདུག་ཅེས་གསལ་བཞག་འོ་ད་འདི་གསལ་བ་བཤད་བྱས་པ་ཡིན་ན་གང་ལྟར་སློབ་དཔོན་ཤཱཀྱ་འོད་སྐུ་འཁྲུངས་པའི་ཡུལ་ཕྱོགས་རེད། དེ་ནང་བཞིན་གྱི་བྱོན་པའི་དུས་རབས་རེད། ཨ་ནི་བསྟེན་པའི་བླ་མ་དང་སློབ་དཔོན་རྣམ་པ་གཉིས་ཀྱི་མཚན་རེད། དེ་ནང་བཞིན་གྱི་ཨ་ནི་གསུང་ལས་སྐྱེས་པའི་སློབ་མ་ཤཱཀྱ་བཤེས་གཉེན་གྱི་མཚན་རེད། ལྷག་པར་དུ་སློབ་དཔོན་ཤཱཀྱ་འོད་རང་ཉིད་ཀྱི་ཨ་ནི་གསང་སྔགས་ཀྱི་མཚན་དང་ཨ་ནི་འགྲོ་དོན་མཛད་སའི་ཡུལ་ཁ་ཆེ་ཡུལ་ལ་སོགས་པ་དེ་ཚོ་ཞིབ་ཕྲ་གསལ་བཞག་ཡིན་པ་ཡིན་ནའི། སློབ་དཔོན་ཤཱཀྱ་འོད་ཀྱི་རྣམ་ཐར་དེབ་ཐེར་ཁག་ཡོངས་གྲགས་ནང་ལོགས་ལ། རྣམ་ཐར་མདོར་བསྡུས་མདོར་བསྡུས་རེ་མ་གཏོགས་ཡོད་མ་རེད། ད་ད་ལྟ་ང་ཚོ་དེ་རྒྱས་པོ་རུ་བསྒྲིགས་བྱས་ཞུས་པ་དེ་མ་གཏོགས། འོ་ད་འདི་འདྲའི་མདོར་བསྡུས་རེ་འཁོད་པ་དེ་ཚོའི་ནང་ལོགས་ལ་སློབ་དཔོན་ཤཱཀྱ་འོད་སྔགས་ལ་ཞུགས་པ། སྔགས་ལ་ཞུགས་པ་ཙམ་མ་ཟད་མཚན་ལ་ཡང་དཔའ་བོ་ཧ་རི་ཞུ་གི་ཡོད་པ། འོ་དེ་ཚོའི་སྐོར་འདིའི་ཆོས་འབྱུང་དང་དེབ་ཐེར་གཞན་དག་ནང་ལ་གསལ་མི་འདུག་ཞེས་ཡོངས་གྲགས་རྣམ་ཐར་ནང་ལ་གསལ་མེད་པ་ཡིན་པ་ཡིན་ཙང་། ཨ་ནི་ད་ལྟ་གོང་ལ་བྱུང་རབས་ལོ་རྒྱུས་དེ་ཚོ་གསལ་བ་ནང་ལ་གཞི་བཞག་བྱས་པ་ཡིན་ན་སློབ་དཔོན་དཔའ་བོ་ཧ་ཏི་འདི་ཨ་ནི་མདོ་འཛིན་ཆེན་པོ་སློབ་དཔོན་ཤཱཀྱ་འོད་ཡིན་དང་མིན་ད་དུང་ང་ཚོས་དཔྱད་པ་བྱེད་དགོས་པའི་གནས་ཚུལ་དེ་མེད་འགྲོ་བསམ་ས་གཅིག་ཐུག་འདུག་ད་ལྟ་འདི་ནང་བཞིན་གྱི་ད་ལྟ་རྒན་མཁན་པོ་གྲགས་པ་རྒྱལ་མཚན་གྱིས་མཛད་པའི་ཨ་ནི་མཉམ་མེད་ཤཱཀྱའི་རྒྱལ་པོ་དང་། ཨ་ནི་འཛམ་གླིང་མཛེས་བྱེད་རྒྱན་དྲུག་མཆོག་གཉིས་ཀྱི་རྟོགས་པ་བརྗོད་པ་ད་ལྟ་ལྷ་ཡི་དཔག་བསམ་ལྗོན་ཤིང་གི་ནང་ལོགས་ནས་སློབ་དཔོན་ཤཱཀྱ་འོད་ཀྱི་རྟོགས་བརྗོད་ད་ལྟ་ཡལ་འདབ་དགུ་པའི་སྐབས་ལ་ཡང་དེ་འདྲ་ཅིག་གསུངས་ཤག་ད་རྒན་མཁན་པོ་གྲགས་པ་རྒྱལ་མཚན་མཆོག་དེ་1762་ལོ་ལ་སྐུ་འཁྲུངས་ནས་1835་དང་37་དེ་གཉིས་གང་རུང་ཅིག་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་རྟོགས་བརྗོད་ལྷའི་དཔག་བསམ་ལྗོན་ཤིང་གི་ཁུངས་དེ་པོད་ཀ་པ་པི་རིང་གི་པར་མ། དེའི་ཤོག་གྲངས་དང་པོའི་མདུན་ཤོག་དང་པོ་ནས་མར་འདི་འཁོད་ཤག་ད་ལྟ་ག་རེ་ཟ། ཨ་ནི་ད་ལྟ་སྡེ་དགེ་ག་སུ་རེད། ང་ཚོ་པར་མའི་ཨ་ནི་རྙིང་མ་རྒྱུད་འབུམ་གྱི་དཀར་ཆག་ནང་ལོགས་ལ་སློབ་དཔོན་འདི་དང་ཨ་ནི་ག་སུ་རེད། སློབ་དཔོན་འདི་ད་ལྟ་ཨ་ནི་སློབ་དཔོན་འདི་སྲས་དེ་སློབ་དཔོན་ཤཱཀྱ་འོད་དེ་ཐོག་མར་ང་ཚོ་བང་ག་ལ་ཨ་ནི་ཟ་ཧོར་རྒྱལ་པོའི་སྲས་ཡིན་པ། དུས་ཕྱིས་སུ་ད་ལྟ་མཁན་པོ་བསོད་ནམས་གྲགས་པའི་དྲུང་ནས་ཨ་ནི་རབ་ཏུ་བྱུང་ནས་སྡེ་སྣོད་གསུམ་ལ་ཡང་ཧ་ཅང་གི་མཁས་པ་སྦྱངས། ཨ་ནི་སྐུ་ཚེ་སྨད་ལ་ཡང་སྔགས་ལ་ཞུགས་བྱས་ཨ་ནི་གསང་སྔགས་ཀྱི་ད་ལྟ་གྲུབ་པ་བརྙེས་པའི་སློབ་མ་ལ་ཡང་སློབ་དཔོན་ཤཱཀྱ་བཤེས་གཉེན་རེད། དེ་ནང་བཞིན་གྱི་སློབ་དཔོན་ཆེན་པོ་པདྨ་སམ་བྷ་ཝ་ཡིན་པ་ཤེས་ཤག་འོ་དེ་གསུངས་ཤག་དེ་ཡིན་དུས་ད་སློབ་དཔོན་ཤཱཀྱ་འོད་དེ་ད་ཅི་གོང་ལ་ཞུས་པ་ནང་བཞིན་མཁན་པོ་བསོད་ནམས་གྲགས་པ་དང་སློབ་དཔོན་ཞི་བ་འོད་ཀྱི་སློབ་མ་བྱས། སློབ་དཔོན་ཤཱཀྱ་འོད་རང་ཉིད་ཀྱི་སློབ་མ་ཡོངས་གྲགས་ང་ཚོ་སློབ་དཔོན་ཤཱཀྱ་བཤེས་གཉེན་དེ་མ་ཡིན་པའི་ད་ཅི་སྔགས་ལ་ཞུགས་པའི་ཨ་ནི་སློབ་མ་ང་ཚོ་ཡོངས་གྲགས་སློབ་དཔོན་པདྨ་སམ་བྷ་ཝ་གུ་རུ་རིན་པོ་ཆེ་སློབ་དཔོན་ཤཱཀྱ་བཤེས་གཉེན་གྱི་ཤཱཀྱ་བཤེས་གཉེན་ཟེར་བ་རེད། ཤཱཀྱ་འོད་ཀྱི་སློབ་མ་ཡིན་པ་ཅིག་གསུངས་ཤག་འདྲའི་ཕྱིན་ནས་གང་ལྟར་རྙིང་མ་རྒྱུད་འབུམ་དཀར་ཆག་ནང་ལ་གསལ་བཞག་བྱས། གསལ་བ་ནང་བཞིན་བྱས་གང་ལྟར་རྒན་མཁན་པོ་གྲགས་པ་རྒྱལ་མཚན་དེ་ནང་གསལ་བཞག་ཡིན་པ་ཡིན་ནའི་ད་ལྟ་རིག་འཛིན་འཇིགས་མེད་གླིང་པས་མཛད་པའི་རྙིང་མ་རྒྱུད་འབུམ་གྱི་བཞུགས་བྱང་དཀར་ཆག་ནང་ལ་བལྟས་པ་ཡིན་ན། ད་རིག་འཛིན་འཇིགས་མེད་གླིང་པ་མཆོག་དེ་1729་ལོ་ལ་སྐུ་འཁྲུངས་ནས་1730་དང་1798། དེ་གཉིས་གང་རུང་ཅིག་ལ་དགོངས་པ་རྫོགས་པ་རེད། དེ་འདྲ་ཡིན་དུས་ཁོང་གིས་ད་ལྟ་རྙིང་མ་རྒྱུད་འབུམ་གྱི་དཀར་ཆག་གི་ཁུངས་དེ་འདིར་བཞག་རྙིང་མ་རྒྱུད་འབུམ་གྱི་བཞུགས་བྱང་དཀར་ཆག་ད་ལྟ་སི་ཁྲོན་མི་རིགས་དཔེ་སྐྲུན་ཁང་ནས་2008་ལོ་ལ་པར་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་26་གི་ནང་ལོགས་ལ། ཨ་ནི་དེ་ནས་སློབ་དཔོན་པདྨ་འབྱུང་གནས་ཀྱིས་ད་ནི་དང་པོ་རབ་ཏུ་བྱུང་ནས་ཀྱང་། འདུལ་བ་མདོ་སྡེའི་ཡོན་ཏན་མཐར་ཕྱིན་དགོས། དགོངས་ནས་སློབ་དཔོན་དཔའ་བོ་ཧ་ཏི་ཡི། དྲུང་དུ་བྱོན་ནས་ཕྱག་འཚལ་འདི་སྐད་ཞུས། ཀྱེ་ཧོ་སློབ་དཔོན་ཆེན་པོ་བདག་ལ་དགོངས། བདག་ནི་ཨུ་རྒྱན་ཡུལ་གྱི་ལུས་བླངས་ཀྱང་། རྒྱལ་སྲིད་བཟུང་ཡང་སྤྱོད་པ་བག་མེད་ཀྱིས། བདག་གིས་བློན་པོའི་བུད་མེད་གཉིས་བཀུམ་ནས། རྒྱལ་སེམས་སྙེམས་པའི་ནོར་མེད་བདག་སྤྱུགས་ཀྱང་། ཞུ་བར་གནང་ཡང་བདག་ཅག་ཐུགས་རྗེས་ཟུངས། ཐོག་མར་ཚངས་སྤྱོད་རབ་ཏུ་བྱུང་ནས་ཀྱང་། སློབ་དཔོན་དགེ་བའི་བཤེས་གཉེན་མཛད་དུ་གསོལ། ཞེས་ཞུས་པས། ཞེས་ཞུས་སློབ་དཔོན་ཞལ་ནས་འདི་སྐད་གསུངས། ང་ནི་ཡོ་གའི་རྣལ་འབྱོར་ཡིན་པའི་ཕྱིར། རབ་ཏུ་བྱུང་ནས་ཨ་སུ་ར་རུ་སོང་། ཀུན་དགའི་དྲུང་དུ་རབ་བྱུང་གསོལ་བ་ཐོབ། ཅེས་པའི་ལུང་བསྟན་དེ་ནས་སློབ་དཔོན་ནི། ཤིང་ཕོ་རྟ་ལོ་སྤྲེལ་ཟླའི་ཚེས་8་ལ། ད་ཤིང་ཕོ་རྟ་ལོ་ཟེར་གི་ལོ་ཅིག་བཀོད་ན་ཤིང་ཕོ་རྟ་ལོ་དེ་ཤིང་སྤྲེལ་ལོ། མདོར་བསྡུས་པ་ཡིན་ན་སྤྱི་ལོ་814་ལོ་ལ་འཁེལ་གྱི་ཡོད་རེད། ལོ་དེ་ལ་ཡང་སློབ་དཔོན་པདྨ་འབྱུང་གནས་ཨ་ནི་ལྷོ་ནུབ་ལ་ཡང་གཤེགས་པ་རེད་བྱས་བྱས་ད་ལྟ་བེ་ག་རེད། དེ་ནང་བཞིན་གྱི་གཡའ་སེང་གཉིས་ཀ་ནང་ལོགས་ལ་གསལ་བཞག་དེ་ནང་བཞིན་གྱི་སྐབས་དེ་དུས་ཇོ་རྩེ་རྒྱལ་པོ་དགོངས་པ་རྫོགས་བྱས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཁྲིར་འཁོད་པའི་རེད་བྱས་ནས་དེའི་སྐོར་ལ་རྒྱ་ནག་ལོ་རྒྱུས་ནང་ལ་འཁོད་བཞག་ཨོ་ད་དེ་བྱས་ནས་གང་ལྟར་ཤིང་ཕོ་རྟའི་ལོ་ལ། ཤིང་ཕོ་རྟ་ལོ་སྤྲེལ་ཟླའི་ཚེས་8་ལ། རབ་ཏུ་བྱུང་ནས་ས་ཡི་ལྷ་མོ་ཡི། ཆོས་གོས་ཕུད་སོགས་རྟེན་བཟང་བཀྲ་ཤིས་གང་། སྤུ་གྲི་བལྟམས་པའི་མཆོད་རྟེན་རང་བྱུང་བྱུང་། མཚན་ཡང་དགེ་སློང་གུ་རུ་པདྨ་འབྱུང་གནས་ཀྱི། སྐྱེས་རབས་རྣམ་ཐར་དྲི་མ་མེད་པ་ལས། དཔའ་བོ་ཧ་ཏིའི་ལུང་བསྟན་ནས། ཀུན་དགའ་བོ་ལས་རབ་ཏུ་བྱུང་བའི་ལེའུ་སྟེ་21་པའོ་བྱས། གསུངས་བཞག་ད་དེ་ཚོའི་ནང་ལོགས་ནས་མདོར་བསྡུས་པ་ཡིན་ན་སློབ་དཔོན་པདྨ་འབྱུང་གནས་ཀྱི་སློབ་དཔོན་དེ་སློབ་དཔོན་པ་ཝ་ཧ་ཏི་ཡིན་པ་དེའི་ཞལ་ནས་ཨ་ནི་དངོས་སུ་སློབ་དཔོན་ཁ་སར་པདྨ་འབྱུང་གནས་ཀྱིས་ཨ་ནི་སློབ་དཔོན་པ་ཝ་ཧ་ཏི་བླ་མ་ལ་བསྟེན་པ་དེ་གསུངས་ཡོད་པ་ཡིན་ཙང་། གང་ལྟར་སློབ་དཔོན་པ་ཝ་ཧ་ཏི་དེ་སློབ་དཔོན་ཤཱཀྱ་འོད་ཀྱི་གསང་སྔགས་ཀྱི་མཚན་ཡིན་པ་ལ་གཞི་ཁོང་ལ་གསལ་འདུག་བ། གལ་སྲིད་འདི་དངོས་བདེན་ཡིན་པ་ཡིན་ན། སློབ་དཔོན་ཤཱཀྱ་འོད་དང་སློབ་དཔོན་པདྨ་འབྱུང་གནས་གཉིས་བླ་སློབ་ཡིན་པ་ཡིན་ཙང་། སློབ་དཔོན་ཤཱཀྱ་འོད་དེ་ཕྱི་ལོའི་དུས་རབས་8པའི་ནང་ལ་བྱོན་པའི་ང་ཚོ་དཔྱད་གཞི་གསར་པ་ཅིག་རྙེད་པ་འདྲ་པོ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་པ་ཡིན་ཙང་དེ་ལ་བརྟེན་ནས་ད་ཅི་གོང་ལ་ཞུས་པ་ནང་བཞིན་སློབ་དཔོན་ཡོན་ཏན་འོད་དང་ཨ་ནི་དེ་མ་ཡིན་པའི་ད་ལྟ་ཉེར་སྦས་དང་ལེགས་མཐོང་གི་ཨ་ནི་སློབ་མ་མ་ཡིན་པ་དེ་དེ་བས་གསལ་རུ་ཕྱིན་པ་རེད། ལགས་སོ། ཨ་ནི་དང་པོ་དེ་ཞུ་མཚམས་བཞག་གི་ཡིན། ད་དེ་ནས་འཕྲོས་དེ་ཡང་སང་ཉིན་མ་མུ་མཐུད་ནས་ཞུ་ཆོག་པ་ཞུ། ཐུགས་རྗེ་ཆེ།